ང་ཚོས་ཡིད་རྟོན་ཆེ་ཤོས་བྱེད་དགོས་ཡ་གཅིག་ན་གཞོན་དེ་ཚོས་རང་གི་ཡུལ་སྐད་བེད་སྤྱོད་བྱེད་ཐུབ་ཡ་དང་དེ་སྲུང་སྐྱོབ་བྱེད་ཐུབ་ཡ་ལ་ཡ་དཀའ་ངལ་འཕྲད་པའི་གནས་སྟངས་དེ་རེད། ལོ་ཆུང་ངུའི་དུས་ནས་གཏན་འཇགས་སློབ་གྲྭ་ལ་བཅུག་ཡ་དང་། དེ་དང་དེ་བཞིན་གྱི་ད་གང་ལྟར་རྒྱལ་ཁབ་དང་མི་རིགས་གཞན་གྱིས་རྒྱལ་ཁབ་གཞན་ལ་ནི་གཉའ་གནོན་བྱས་པའི་སྐབས་ལ། རང་གིས་གཉའ་གནོན་བྱས་པའི་རྒྱལ་ཁབ་དེ་ཡར་ལངས་ཡ་མེད་པ་བཟོ་ཡག་གི་ཐབས་ལམ་དྲག་ཤོས་གཅིག་སྐད་ཡིག་རྩ་མེད་བཏང་ཡ་དེ་བརྩིས་པ་རེད། དེ་ད་ལྟ་གསར་པ་བྱུང་བ་ཅིག་གང་ཡང་མ་རེད། གནའ་སྔ་མོ་ནས་གཉའ་གནོན་བཤུ་གཞོག་བྱེད་མཁན་གྱི་རྒྱལ་ཁབ་ཚང་མས་གནས་ཚུལ་དེ་བེད་སྤྱོད་བཏང་བ་ཤ་སྟག་རེད། རྒྱ་གར་ལྟ་བུར་མཚོན་པ་ཡིན་ན་ཡང་ཕྱི་རྒྱལ་གྱི་དབང་འོག་ཏུ་ལོ་200་ཡས་མས་ཤིག་བསྡད་པ་རེད། དེ་རིང་ནས་ཡང་དབྱིན་ཇིས་དབང་བསྒྱུར་བྱས་པའི་སྐབས་ལ། དབྱིན་ཇིའི་དབང་བསྒྱུར་བརྟན་ཤོས་ཡོང་ཡ་དེ་ག་རེ་རེད་ཟེར་ན། མེ་ཀོ་ལེ་གིས་ཤེས་ཡོན་གྱི་སྲིད་བྱུས་བཟོས་རྗེས། དབྱིན་ཇི་དེ་དུས་རྒྱ་མི་ནང་བཞིན་གྱི་དྲག་གནོན་དང་བཙན་དབང་བྱེད་ཀྱི་མེད་པ་ཡིན་ན་ཡང་། དེ་ལས་གཞན་པའི་ཐབས་ཤེས་ཤིག་གི་ཐོག་ནས་རྒྱ་གར་ནང་ལ་རྒྱ་གར་རང་གི་ཡུལ་མི་མང་པོ་ཅིག་གིས་སོ་སོའི་ཡུལ་སྐད་བཞག་ནས་དབྱིན་ཇི་རང་ཤེས་ཡག་གི་ཆེད་དུ་འབད་བརྩོན་བྱས་པ་དེ་འདྲ་བྱུང་བ་རེད། དེ་ཚོ་ནང་ནས་མི་སྐད་གྲགས་ཆེན་པོ་དེ་འདྲའི་ཨར་བིན་དུ་གྷོ་ཤི་གི་བཟོ་འདྲ་མཚོན་པ་ཡིན་ན། མི་ཚང་ཞེ་དྲག་ཕྱུག་པོ་ཅིག་གི་ཕྲུ་གུ་ཡིན་ཙང་། སྐྱེས་པ་ཙམ་ནས་དབྱིན་ཇིའི་མ་མ་བཞག་བྱས་ནང་ལ་ཡང་སོ་སོའི་ཡུལ་སྐད་རྒྱག་རུ་མ་བཅུག་བྱས་ལོ་7་ནས་དབྱིན་ལན་བཏང་རྗེས་དེ་ནས་བས་དབྱིན་ཇི་རང་གིས་བཟོ་ཡག་གི་ཐབས་ཤེས་བྱས་པ་རེད་དེ། མཐའ་མ་དེ་རྒྱ་གར་གྱི་གནའ་བོའི་སྲོལ་རྒྱུན་འཛིན་པའི་མཁས་པ་ཆེན་པོ་ཆགས་པ་རེད། དེ་འདྲའི་གི་མིའི་བསམ་ཚུལ་བསྒྱུར་ཐུབ་ཡ་དེ། སྐད་ཡིག་གི་ཐོག་ནས་དབང་བསྒྱུར་བྱེད་སྟངས་དང་ཤེས་ཡོན་གྱི་ཐོག་ནས་དབང་བསྒྱུར་བྱེད་སྟངས་དེ་ཞེ་དྲག་གི་མཁྲེགས་པོ་དང་རྟོགས་དཀའ་བ་དང་ནུས་པ་ཆེ་བ་ཅིག་ཡོད་པ་དེ་དངོས་མཐོང་ལག་ཟིན་རེད། 1830་གྲངས་ཅིག་ནས་འགོ་བཙུགས་པ་དེ། 1900་གི་འགོ་སྟོད་དུ་བ་ལ་ཡ། རྒྱ་གར་ནང་གི་སྲོལ་རྒྱུན་གྱི་ཤེས་ཡོན་གྱི་བསྟི་གནས་མང་ཆེ་བ་ཅིག་རྩ་གཏོར་འགྲོ་སོང་འགྲོ་ཟིན་པ་དེ་འདྲ་བྱུང་རེད། ད་དེ་འདྲ་ཡིན་དུས་སྐབས་ལ་ཡ། ད་ལྟའི་གནས་སྐབས་ལ་བོད་ཀྱི་ནང་ལ་ཡ། རང་སྐད་སྲུང་སྐྱོབ་བྱེད་ཡག་གི་ལས་འགུལ་དེ། གཞིས་བཞུགས་བོད་མི་རང་གི་ཐོག་ནས་ད་དུང་ཡང་བློས་བཏང་ཆེན་པོ་ཞིག་གནང་ནས་སྐུ་ངལ་བསྐྱོན་ནས་མ་གཏོགས་པའི། བཙན་བྱོལ་ལ་ཡོད་པའི་མི་དེ་ཚོས་ད་རྒྱལ་སྤྱིའི་ནང་ལ་ཞུ་གཏུག་བྱེད་ཡ་དང་། རྒྱལ་ཁབ་གཞན་པའི་ཅིག་གི་གནོན་ཤུགས་སྤྲད་ཡ་རབས་དེ་འདྲ་བྱེད་ཐུབ་ཀྱི་རེད་མ་གཏོགས། དངོས་སུ་ས་གནས་རང་ལ་ཡ་ད་ལྟའི་གནས་སྐབས་ལ་བྱེད་ཐུབ་ཡ་ཁག་པོ་རེད་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་སྐབས་ལ་ཡ་ཉེན་ཁ་ཡོད་ཀྱི་རེད། སྐུ་ངལ་ཡོང་སྲིད་ཀྱི་རེད། ཡིན་ན་ཡང་གཞིས་བཞུགས་ཀྱི་བོད་ཀྱི་བདག་པོ་བོད་མི་དེ་ཚོས་ག་རེ་གནང་ཐུབ་ཀྱི་རེད་ཟེར་ན། རང་རང་སོ་སོའི་ཁྱིམ་ཚང་གི་ནང་ལ་ཁྱིམ་ཚང་གི་ནང་མི་དེ་བྱས་ཏེ་སྐད་ཆ་བཤད་པའི་སྐབས་ལ་ཡ་བོད་སྐད་གཙང་མ་རང་བེད་སྤྱོད་གནང་ཡ་དེ་བདེན་པའི་ཨུ་ཚུགས་ཀྱི་བཟོ་འདྲ་ཅིག་གི་ཚུལ་དུ་བཞེས་ནས་གནང་ཐུབ་པ་ཡིན་ན། ད་གང་ལྟར་ཞེ་དྲག་གི་རྒྱ་ཆེན་པོ་ཅིག་གི་སྲུང་སྐྱོབ་མ་བྱུང་བ་ཡིན་ན་ཡང་། སོ་སོའི་ཕྲུ་གུ་བུ་ཕྲུག་བྱས་ཏེ་རྗེས་མ་བོད་སྐད་བསླབ་མ་དགོས་པ་ཅིག་ཡ་འཚར་ལོངས་བྱུང་བའི་རྗེས་ལ་ཡ་བོད་སྐད་གཞི་ནས་བསླབ་མ་དགོས་པ་ཅིག་བྱུང་བ་ཡིན་ན། དེ་ཁྱད་པར་ཆེན་པོ་འགྲོ་གི་རེད་བསམ་གྱི་འདུག་ད་དེ་ལ་ཡ། རྒྱ་མི་དམར་པོས་དོགས་ཟོན་བྱེད་ཡ་དང་མ་དགའ་བ་བྱེད་ཡ་དང་དེ་ལ་ཡ་ཉེས་པ་བཏང་ཡ་ལ་སོགས་པ་དེ་འདྲའི་ཉེན་ཁ་ནི་ཏན་ཏན་ཡོད་མདོག་ཁ་པོ་རེད། ཡིན་ནའི་རང་རང་སོ་སོའི་ནང་ལ་ཡ་ཁྱིམ་ཚང་གི་ནང་ལ་རང་སྐད་བེད་སྤྱོད་བཏང་ཡ་གི་འབད་རྩོལ་དེ་མ་ཉམས་པ་བྱས་ན་དེ་ཐུབ་པ་ཡོད་མ་རེད་བསམ་གྱི་འདུག་ང་ཚོ་བཙན་བྱོལ་ལ་ཡོད་པའི་བོད་མི་རྒྱལ་ཁབ་འདྲ་མིན་སྣ་ཚོགས་ནང་ལ་ཡ་གཞིས་ཆགས་པ་དེ་ཚོས་རང་ཤུགས་ཀྱིས་ནང་ལ་ཡང་ སོ་སོའི་གནས་ཚང་གི་ཡུལ་ལུང་དེ་གའི་ཆ་ཚང་བེད་སྤྱོད་བཏང་པ་ཡིན་ནའི་རེད། ཆ་ཚང་བེད་སྤྱོད་མ་བཏང་པ་ཡིན་ནའི་ཕྱེད་ཀ་ཙམ་སྤྲད་རེས་བཏང་ཡ་དེ་བཀག་མི་ཐུབ་པ་རེད་ཅེས་འདུག་བ། ད་དེ་བསམ་བཞིན་དུ་འབད་རྩོལ་ཤུགས་ཆེན་པོ་བྱས་མ་གནང་པ་ལ་ཡ་ཡང་ཁག་པོ་རེད་བསམ་འདུག་ནང་གི་སྐད་ཡིག་དེ། ནང་གི་སྐད་དེ་རང་སྐད་རང་གི་ཐོག་ལ་ཡ་མཐའ་གཅིག་ཏུ་ཟིན་ཐུབ་པ་བྱུང་ཡིན་ན། ག་ལ་གང་འཚམ་ཅིག་གི་ནུས་པ་ཐེབས་ཡག་གི་རེ་བ་ཡོད་པ་ཞིག་རེད། ད་སྤྱིར་བཏང་བོད་སྐད་ཡིག་གི་གལ་འགངས་དེ་ཡང་ཚང་མས་མཁྱེན་དགོས་པ་ཞིག་རེད། ད་ལྟའི་སའི་གོ་ལ་འདིའི་ཐོག་ལ་རྒྱལ་སྤྱིའི་གནས་ཚུལ་ལྟ་བུ་བྱས་པ་ཡིན་ན། སྐད་ཡིག་སྐད་མི་འདྲ་བ་700་ལྷག་དེ་ནང་ལ་ཡི་གེ་ཡོད་པ་ཡང་ད་ག་རེ་བརྒྱ་ཆ་མང་པོ་ཅིག་ཡོད་པ་བྱས། ཁ་ཤས་ལ་ཡི་གེ་མེད་པ་སྐད་རྐྱང་པ་ཡིན་པ་དེ་འདྲ་ཡོད་པ་ཅིག་རེད། དེ་ཚོ་ཚང་མའི་ནང་ནས་ངས་ཐག་བཅད་ནས་ནམ་རྒྱུན་བཤད་བསྡད་ཀྱི་ཡོད། ད་ལྟའི་སའི་གོ་ལ་འདིའི་ཐོག་ནས་ཡོད་པའི་སྐད་ཡིག་དེ་ཚོའི་ནང་ནས་སྤྱིར་བཏང་སྐད་ཡིག་གི་སྤུས་ཀ་དང་ཡོན་ཏན་ལྡན་པ་ཡིན་ན། ལེགས་སྦྱར་གྱི་སྐད། སཾ་སྐྲྀཏ་ཀྱི་སྐད་དེ་ཚན་རིག་དང་མཐུན་ཤོས་དང་སྐད་ཀྱི་ནང་ནས་ད་མཐོ་ཤོས་རབ་ཅིག་བརྩི་གི་ཡོད་རེད། ཡིན་ན་ཡང་གཞུང་ལུགས་གང་གི་ནང་ལ་ཞུགས་པ། སྤྱིར་རྒྱ་གར་གྱི་གནའ་བོའི་རིག་གཞུང་དང་ལྷག་པར་དུ་ནང་པའི་རིག་གཞུང་གི་གཞུང་ལུགས་གང་གི་ནང་ལ་ཞུགས་པ་དེ་བོད་སྐད་ནང་བཞིན་ཅི་ཡང་མེད་པ་རེད། སྤྱིར་བཏང་ནས་སྐད་ཡིག་རང་གི་སྤུས་ཀ་གི་དབང་དུ་བྱས་པ་ཡིན་ན་ལེགས་སྦྱར་དང་མཉམ་དུ་དཔུང་པ་གཤིབས་ནས་འགྲོ་ཐུབ་ཡག་གི་སྐད་ཡིག་དེ་བོད་སྐད་ལས་གཞན་པ་ག་པར་བཙལ་བ་ཡིན་ནའི་དཀོན་པོ་ཞེ་དྲག་རེད། ད་བོད་ཀྱི་སྐད་ཡིག་ནང་ལ་ཡ་སྟོན་པ་སངས་རྒྱས་པའི་ཐེག་པ་གསུམ་དང་རྒྱུད་སྡེ་བཞིས་བསྡུས་པའི་གསུང་རབ་ཐམས་ཅད་དེ་བཞུགས་པའི་ཡུལ་དེ། གསུང་རབ་ཐམས་ཅད་ཅེས་མ་གསུང་རབ་མང་ཤོས་བཞུགས་པའི་ཡུལ་དེ་བོད་སྐད་ཆགས་བསྡད་ཡོད་རེད། བྱས་ཙང་བོད་སྐད་དེ་ཉམས་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་བརྒྱ་ཆ་80་ལྷག་ཙམ་ཅིག་ཉམས་པ་དང་གཅིག་པ་རེ་ཆགས་འགྲོ་བ་རེད། བྱས་ཙང་ང་ཚོས་སྐད་ཡིག་སྲུང་སྐྱོབ་བྱེད་ཡ་དེ་འགྲོ་བ་མི་རིགས་སྤྱི་ཡོངས་དང་ལྷག་པར་དུ་ནང་པ་སྤྱི་ཡོངས་ལ་ང་ཚོས་འཁྲི་བའི་ལས་འགན་ཆེན་པོ་ཞིག་ཆགས་པ་རེད། སྤྱིར་བཏང་བོད་སྐད་ཡིག་རང་སྐད་ཀྱི་ཚུལ་དུ་བེད་སྤྱོད་བཏང་ནས་བོད་མི་ས་ཡ་དྲུག་ཟེར་བ་རེད། བོད་ཀྱི་ཕྱི་ལོགས་ལ་ཡ་པ་ཀི་སི་ཐན་ནས་བཟུང་བ་ཅིག་གིས་འབར་མའི་བར་དུ་ཧི་མ་ལ་ཡའི་རི་རྒྱུད་དང་དེ་ཚོ་གང་ལ་བརྩིས་པ་ཡིན་ན་བོད་ཀྱི་ཕྱི་ལ་ཡ་ས་ཡ་བདུན་བརྒྱད་ཅིག་ཏན་ཏན་རང་སྐད་ཀྱི་ཚུལ་དུ་བེད་སྤྱོད་བཏང་ནས་ཡོད་རེད་བསམ་འདུག་ད་དེ་ཚོ་ཡང་ད་ལྟ་ཅིག་གཉིད་རབ་སད་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྐབས་ལ་ཡ་སྐད་ཡིག་སྲུང་སྐྱོབ་བྱེད་ཡ་དེ་ང་ཚོས་ད་ལྟའི་གནས་སྐབས་ལ་ཡ་འབད་རྩོལ་རབ་བྱེད་མ་ཐུབ་པ་ཡིན་ན། ང་ཚོའི་གནས་ཚང་རྒྱ་གར་ལྟ་བུར་བལྟས་པ་ཡིན་ནའི་ཆབ་སྲིད་ཀྱི་རང་བཙན་ཐོབ་ནས་ལོ་70་དོན་གྲངས་ཅིག་འགྲོ་ཟིན་པ་རེད་དེ། སྐད་ཡིག་གི་རང་བཙན་ད་ལྟ་ཡང་མ་ཐོབ་པ་བྱས་ནས། གཞུང་གི་སྐད་ཡིག་ཡིན་ནའི་འདྲ་འདུག་སྒེར་གྱི་སྐད་ཡིག་ཡིན་ནའི་འདྲ་འདུག་གང་ག་ཕྱི་རྒྱལ་གྱི་སྐད་ཡིག་ལ་མ་བརྟེན་པ་ཐབས་མེད་པ་ཅིག་ཆགས་བསྡད་པ་དེ་ང་ཚོས་མཐོང་བཞིན་པ་རེད། དེ་འདྲའི་གི་གནས་ཚུལ་ཅིག་མ་འོངས་པའི་བོད་ལ་ཆགས་པ་ཡིན་ན། བོད་ཀྱི་རང་བཞིན་དང་ངོས་འཛིན་གནས་བབ་ཚང་མའི་ཐོག་ལ་ཡ་ར་མ་ལུག་ཅིག་ཆགས་ཡག་གི་ཉེན་ཁ་ཏན་ཏན་ཡོད་པ་ཅིག་རེད་ལ། ལྷག་པར་དུ་བོད་བརྒྱུད་ནང་བསྟན་གྱི་གཞི་རྒྱ་ཆེ་བའི་ཤེས་ཡོན་བཅས་དེ་ཤེས་ཡོན་དང་ལེགས་བྱང་གཉིས་ཆ་ལ་ཉམས་ཡག་གི་ཉེན་ཁ་ཡོད་པ་ཡིན་ཙང་། བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱིས་ག་རེ་བྱེད་ཐུབ་ཀྱི་ཡོད་རེད། དེ་ཐོག་ལ་དགོངས་པ་བཞེས་དགོས་ཡ་ཞིག་དང་། གཞིས་ལ་བཞུགས་པའི་བོད་མི་དེ་ཚོས་གཞན་པ་གང་བྱེད་མ་ཐུབ་པ་ཡིན་ན་ཡང་། ག་ཚོད་མང་མང་ཁྲོམ་གྱི་ནང་ལ་ཡིན་ནའི་རེད། ནང་ལ་ཡིན་ནའི་རེད། ད་ས་གནས་ཁ་ཤས་ལ་ཡ་རང་སྐད་ཁྱོན་ནས་འགྲོ་ས་མེད་པའི་གནས་ཚུལ་ད་མང་པོ་ཡོང་མདོག་ཁ་པོ་རེད་མ་གཏོགས། དེ་ལས་གཞན་པའི་རང་སྐད་འགྲོ་ས་ཡོད་པའི་ས་ཆ་ག་པར་ཅིག་ཡིན་པ་ཡིན་ནའི་དེ་ལ་ཡ་རང་སྐད་བེད་སྤྱོད་བཏང་ཡག་གི་འབད་རྩོལ་སྤོབས་པ་ཆེན་པོའི་ཐོག་ནས་གནང་ཐུབ་པ་ཡིན་ན། ད་ད་ལྟའི་དུས་སྐབས་ལ་ཡ་ཛ་དྲག་ཆེ་བ་དང་ཉེན་འགངས་ཆེ་བའི་གནས་ཚུལ་ཅིག་དེ་འདྲའི་བཟོ་འདྲ་ཅིག་ཡིན་པའི་ཚུལ་མཐོང་གི་འདུག།